ཡ་ཁོར་གཉིས་ད་རེས་ཁ་ཚ་འགྲོ་དྲ། ཡ་ཁོར་གཉིས་གསུམ་དྲུག་དགུ་ཁ་ཚ་དེ་ཁོ། ཐོག་མར་ཡིན་ན་མི་སུ་ཞིག་ཡིན་ཀྱང་རྒྱན་བཞག་རྒྱུ་དེ་དོན་དག་ཆུང་ཆུང་ཞིག་ཡིན་སྣང་ཤར་རེད། རྒྱན་བཞག་རྒྱུ་དང་ཅོག་ཙེའི་བར་དུ་ཟླ་བ་རེ་རེའི་གླ་ཕོགས་དེ་ཤོར་སྲིད་ལ། ཕྲུ་གུ་ཆུང་ཆུང་གི་འོ་རྩམ་ཉོ་བྱེད་སྒོར་མོ་ཡང་ཤོར་སྲིད། ད་རེས་པ་ཕྱུག་པོ་རེད། ཕྱུག་པོ་རེད། ཁྱེད་ཀྱིས་མི་ཚེའི་འདུག་རོགས་ཀྱི་བུ་ལོན་ཡི་གེ་ལྟ་བཞིན་སེམས་པ་སྐྱོ་ནས་ངུ་བཞིན་ཁྱེད་ལ་ཁ་པར་འཐེན་སྲིད། ཁྱེད་ཚོས་ད་རུང་སྤྲོ་ལངས་བཞིན་ཁ་པར་ཉན་རེད། དགོས་ཨ་ཁ་ནི་རི་མོ་ཁ་པར་དེ། ཨེ་ད་ཅི་ཟེར་དེ་ཡ་རུ། ཧོང་དེ་ཟེར་ཨ་ལང་། ཨ་ན་ཟེར་ཏེ་བ། ངོ་མ་ཚུར་སྐད་ཟེར། རེད་དེ་མ་དངུལ་ཚུར་ལེན་བསམ་རྒྱུ་དེ་འཁྲུལ་སྣང་རེད། ཧམ་པ་ཅན་གྱི་བསམ་བློ་དེ་ཁྱེད་ཐར་ལམ་ལ་ཁྲིད་སྲིད་རེད། ཕངས་ཚར་བའི་མཚན་མོ་དེ་རེད། ཁྱེད་ཚོས་ད་གཟོད་ཁེར་ཟེར་རྒྱུ་དེ་ཉིན་མོའི་སྐར་མ་ལྟ་བུ་ཡིན་པར་ཤེས་ཡོང་རེད། ཨ་ཡེ་ད་སྒོར་མོ་100་ལྷག་ཞིག་ག་ནས་རྒྱལ་རེད་མེད་ད་དེ་རིང་། མི་ཚེ་ཕྱེད་ཀྱི་ནང་དུ་གསོག་བསྡད་པའི་སྣང་ཤས་དེ་ཡང་ཤོར་འགྲོ་རེད། ཁྱེད་ཚོས་མཚན་ནམ་གུང་ཙམ་ལ་ད་རུང་ལག་པར་མདའ་བཞིན་རྒྱན་འཇོག་གི་ཡོད་རེད། རྔུལ་ཆུ་དེ་རང་གི་གོང་མ་གླེན་པ་རེད་ཚ་ལ་ཡང་གོ་གི་ཡོད་མ་རེད། བྱ་རྒོད་རྟ་རུ་ཐོག་ལ་ཕོག་པ་ལྟ་བུ་བྱས་ནས་ཟ་བཞག་རྒྱུའི་བསམ་བློ་ཞིག་དང་ཁེ་བཞག་རྒྱུའི་བསམ་བློ་གཅིག་མ་གཏོགས་ཡོད་མ་རེད། ཁྱེད་ཚོས་ཁུར་ཡོང་བ་དེ་སྒོར་མོ་མ་རེད། དེ་ནི་དཀའ་ལས་དང་སྡུག་བསྔལ་འཕྲད་ཁར་ཚེ་སྲོག་སྐྱོབ་བྱེད་ཀྱི་རྒྱུ་རེད། ཁྱེད་ཚོས་རྒྱན་འཇོག་དུས་རང་གི་ཁྱིམ་ལ་ཡོད་པའི་ཕ་མའི་དཀའ་སྡུག་བསམ་ཤེས་མ་རེད་ལ། འདུག་རོགས་དང་ཕྲུ་གུའི་ཁར་གསོ་དགོས་པ་དེ་བརྗེད་འགྲོ་གི་ཡོད་རེད། ཅོག་ཙེའི་ཐོག་ལ་འཇོག་རྒྱུ་དེ་སྒོར་མོ་ཙམ་མ་ཡིན་པར་དེ་ནི་སེམས་ནས་བསྡད་ཡོད་པའི་ཚེ་སྲོག་རེད། ཁྱེད་ཚོ་ནི་རྒྱན་བཞག་པའི་བྲན་གཡོག་ལྟར་དུ་འགྱུར་འགྲོ་གི་རེད། ཡ་ཡ་ད་དེ་ཡ་ན་ཧང་། ཁོར་ནང་ང་འུ་ཅམ་ཤོ་ཨ་ཞིག་པ་གྲངས་བརྒྱད་རེད་ན། ཨ་ཕ་ཁྱེད་ཁ་ཚང་ང་ས་གོང་15,000་ཁུ་ཞིག་འོ་ཙང་ཉོ་གི་ཟེར་གི་ནི། འོ་ཙང་ངུ། ཤིག་ཤིག་ལྷང་ད་ཁྱོད་པ་སྤུན་ཟླ་དེ་ཤོད་དོ་ཁོའི་བ་རྒྱ་ཞིག་ཕ་ཆེ་ཕང་ཐ་ཚ་ད་ཁྱོད་པོ་པོ་ལས་ཀྱི་དེ་དེ་ངུ་མ་ཟེར་ཕ་ཆེ་ཤོད་དེ་ས། ཅི་འོ་ར་བྱེད་དེར་ད་ཁྱེད་གཉིས་ཚིག་ཡོང་ཚུལ་ཁྲེལ་ཡོད་ཅི་ཞིག་སོང་མེད། སྒོར་མོ་5000་ཅི་ཡིན་རེད་དེ་ནི། ང་ནོ་ང་ནོ་ཚུལ་ཁེ་ཐོས་མ་རེད་ཅི་འོ་ར་བྱེད་དེར། མ་རྩ་ནི་གོ་མ་བརྗེད་གོ་མ་བརྗེད། མི་འགའ་རེས་ཁྱེད་ལ་རྒྱན་བཞག་རྒྱུ་དེ་སྤོང་བཞག་ན་སེམས་ན་རྒྱུ་ཨེ་རེད་ཞེས་དྲིས་ཡོང་དུས།